སློབ་ཚན་བཞི་པ། གྲངས་11་ནས་99་བར། སློབ་ཚན་བཞི་པ། གྲངས་11་ནས་99་བར། ད་འདི་སློབ་ཚན་འདིའི་ནང་ལ་ཡང་ང་ཚོ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། གྲངས་གནས་གཉིས་ཅན་རྒྱ་སྐྱེད་འགྲོ་སྟངས་ཅིག་སྦྱང་གི་རེད། དེ་ནས་གྲངས་གནས་གཉིས་ཅན་གྱི་གནས་དང་གནས་ཐོབ་སྦྱང་གི་རེད། དེ་ནས་གྲངས་གནས་གཉིས་ཅན་རྣམས་ཀྱི་འབྲི་ཀློག་སྦྱང་གི་རེད། དེའི་རྗེས་ལ་གྲངས་རྣམས་ཀྱི་ཆེ་ཆུང་བསྡུར་སྟངས། སྔོན་གྲངས་དང་རྗེས་གྲངས་གང་ཡིན་མིན་དེ་གས་སྦྱང་གི་རེད། དེའི་རྗེས་ལ་ང་ཚོས་ག་རེ་སྦྱང་གི་རེད། གྲངས་གནས་གཉིས་ཅན་གྱི་སྡོམ་རྩིས་སྦྱང་གི་རེད། འཐེན་རྩིས་སྦྱང་གི་རེད། ཨ་ནི་སྡོམ་རྩིས་དང་འཐེན་རྩིས་ཀྱི་གོ་དོན་དང་སྡོམ་རྩིས་འཐེན་རྩིས་རྒྱག་སྟངས་དེ་གས་སྦྱང་གི་རེད། སློབ་ཚན་བཞི་པ་གྲངས་11་ནས་99་བར། དེའི་ཤོག་ངོས་དང་པོ་དེ་ལ་ཡ་གཟིགས་རོགས་གནང་དང་། ཤོག་ངོས་དང་པོ་དེ་ལ་ཡ་བྱེད་སྒོ་གང་ཡིན་པ་ངས་ཐེངས་མ་གཅིག་ཀློག་གི་ཡིན་ད། དགེ་རྒན་གྱིས་ཕྲུ་གུ་རྣམས་སྡེ་ཚན་དུ་མར་བགོས་ཏེ། སྡེ་ཚན་རེར་དངོས་པོ་འདྲ་མིན་ཁ་གྲངས་100་ལས་མི་མང་བ་སྤྲད་དེ། བཅུ་ཅན་དང་གཅིག་ཅན་བཟོ་རུ་འཇུག་དགོས། ཁ་པ་འདི་ལ་སྡེ་ཚན་སོ་སོས་བཅུ་ཅན་དང་གཅིག་ཅན་བསྒྲིགས་རྗེས། གྲངས་རྣམས་ཀྱི་ཀློག་སྟངས་དང་འབྲི་སྟངས་ཤེས་པ་བཟོ་རྒྱུ། ག་པ་དེ་གཟིགས་དང་། གྲངས་གང་རག་པ་དེའི་གྲངས་གནས་དང་གནས་ཐོབ། བཅུ་གནས་དང་གཅིག་གནས་གང་ཡིན་ཤེས་པ་བཟོ་དགོས། དཔེར་ན། དང་པོ། 10་ལ་ཆ་བཞག་ན་བཅུ་ཅན་གཅིག་དང་། གཅིག་ཅན་མེད་ཙང་བཅུ་གནས་ལ་གཅིག་དང་གཅིག་གནས་ལ་ཀླད་ཀོར་བྲིས་ཡོད། དཔེ་གཉིས་པ། 23་ལ་ཆ་བཞག་ན། བཅུ་གནས་ལ་གཉིས་དང་གཅིག་གནས་ལ་གསུམ་ཡོད། ད་མ་གིའི་རེའུ་མིག་འདི་ན་གཟིགས་དང་། གྲངས་གནས་ཆུང་ཤོས་ཆེ་ཤོས་བྲིས་འདུག་ཨ། ད་གྲངས་གནས་འོག་ལ་གཟིགས་དང་། གྲངས་གནས་གཅིག་ཅན་གྲངས་གནས་གཉིས་ཅན་ཟེར་བ་བྱས་འདུག་ཨ། གྲངས་གནས་གཅིག་ཅན་ནང་ལ་ཆུང་ཤོས་དེ་གྲངས་གཅིག་ཆགས་ཀྱི་རེད། གྲངས་གནས་གཅིག་ཅན་ནང་ལ་གྲངས་ཆེ་ཤོས་དེ་དགུ་ཆགས་ཀྱི་རེད། གྲངས་གནས་གཉིས་ཅན་ནང་ལ་གྲངས་ཆུང་ཤོས་དེ་10་བྱས། གྲངས་གནས་གཉིས་ཅན་གྱི་གྲངས་ཆེ་ཤོས་དེ་ག་རེ་ཆགས་ཀྱི་རེད། 99་ཆགས་ཀྱི་རེད། གྲངས་གནས་གཉིས། གྲངས་10་ནས་100་བར་སྒང་དེ་བྲིས་འདུག་ཨ། ད་10་ནས་100་བར་ཟེར་དུས་ག་ནས་གྲངས་ཤོག་ངོས་འདིའི་སྒང་ལ་ཡ་10་ནས་19་བར་ལ་ཡ་རྒྱ་སྐྱེད་ག་འདྲས་འགྲོ་གི་ཡོད་མེད་དེ་སྟོན་གནང་ཤག་ལྷན་རྒྱས་ཚོ། ཕ་གིའི་རི་མོ་དང་པོ་དེ་གཟིགས་དང་། རི་མོ་དང་པོ་དེ་ལ་ཡ། བྱུ་རུ་10་འདུག་ཨ། བྱུ་རུ་10་ཡོད་མེད་གྲངས་ཀ་ཅིག་སྐྱོན་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10། གཅིག་ཅན་10་ལ་ཡ་བཅུ་ཅན་གཅིག་དེ་ལ་ཡ་ག་རེ་དང་མཚུངས་པ་རེད། 10་དང་མཚུངས་པ་རེད། 10་དེ་ཡིག་ཐོག་ལ་ཡ་བའོ་ཅ་ཞབས་ཀྱུ་བཅུ་བྲིས་བཞག་གཡས་ངོས་ཕྱོགས་ལ་གྲངས་10་འདུག་ད་འདིའི་རྗེས་ལ། བཅུ་ཅན་གཅིག་སྒང་ལ་ག་ཚོད་བསྡོམས་འདུག་དེ་བྱུ་རུ་གཅིག་བཞག་འདུག་ཨ། བཅུ་ཅན་གཅིག་སྒང་ལ་གཅིག་བཞག་ནི་ག་ཚོད་ཆགས་ཀྱི་འདུག་ཡིག་ཐོག་དེའི་ཀློག་ན་ད་བཅུ་ཅན་གཅིག་སྒང་ལ་གཅིག་ཅན་གཅིག་བསྡོམས་ན་ག་ཚོད་དང་མཚུངས་པ་རེད། 11་དང་མཚུངས་པ་རེད། དེར་གྲངས་ཀ་11་གཡས་ངོས་ཕྱོགས་ལ་ཡ་ཨང་ཀི་ཐོག་འདུག་སེ་བྲིས་གནང་དགོས་རེད། ད་དེའི་རྗེས་ལ། བཅུ་ཅན་གཅིག་བྱས། དེའི་སྒང་ལ་ཡ། དེ་བྱུ་རུ་རྐང་གཉིས་བཞག་འདུག་ཨ། བཅུ་ཅན་གཅིག་སྒང་ལ་གཅིག་ཅན་གཉིས་བསྡོམས་བཞག་ད་ཡིག་ཐོག་འདི་ཀློག་པ་ཡིན་ན་བཅུ་ཅན་གཅིག་བསྡོམས། གཅིག་ཅན་གཉིས། དེ་དང་ག་རེ་མཚུངས་པ་རེད། ཡིག་ཐོག་བྲིས་པ་འདི་12་བྲིས་གནང་བཞག་བའོ་ཅ་ཞབས་ཀྱུ་བཅུ་གའོ་ཉ་གི་གུ་གཉིས་ས་གཉིས་12། 12་ཨང་ཀིའི་ཐོག་ལ་ཡ་གཡས་ངོས་ཕྱོགས་དེ་སྟོན་བཞག་དེའི་རྗེས་ལ་བཅུ་ཅན་གཅིག་འདུག་དེའི་སྒང་ལ་ཡ་གྲངས་ཀ་གཅིག་ཅན་ག་ཚོད། བྱུ་རུ་གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ། བཅུ་ཅན་གཅིག་སྒང་ལ་གཅིག་ཅན་གསུམ་བསྡོམས་བཞག་ད་ཡིག་ཐོག་དེ་ལ་ག་རེ་བྲིས་གནང་འདུག་བཅུ་ཅན་གཅིག་ཁར་གཅིག་ཅན་གསུམ་བསྡོམས་ན་ག་ཚོད་དང་མཚུངས་པ་རེད། 13་དང་མཚུངས་པ་རེད། བའོ་ཅ་ཞབས་ཀྱུ་བཅུ་གའོ་ས་གསུམ་མ་གསུམ། 13་དང་མཚུངས་པ་རེད། 13་ཨང་ཀིའི་ཐོག་ལ་གཡས་ངོས་ཕྱོགས་དེ་བྲིས་བཞག་གཅིག་གནས་ལ་གསུམ་བྱས། བཅུ་གནས་ལ་གཅིག 13། དེའི་རྗེས་དེ་བཅུ་ཅན་གཅིག་འདུག་འདི་ནས་ཨ་ནི་གཅིག་ཅན་བྱུ་རུ་གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི། བཅུ་ཅན་གཅིག་སྒང་ལ་གཅིག་ཅན་བཞི་བསྡོམས་བཞག་ད་དེའི་གྲངས་ཀ་དེ་ཡིག་ཐོག་འདི་ཀློག་ན་ད་བཅུ་ཅན་གཅིག་ཁར་གཅིག་ཅན་བཞི་བསྡོམས་པ་ཡིན་ན་ག་ཚོད་དང་མཚུངས་པ་རེད། མཚུངས་རྟགས་སྐྱོན་འདུག་ཨ། དེ་ག་ཚོད་དང་མཚུངས་པ་རེད། གྲངས་14་དང་མཚུངས་པ་རེད། 14་ཡིག་ཐོག་ལ་བའོ་ཅ་ཞབས་ཀྱུ་བཅུ་གའོ་ཞ་གི་གུ་བཞི། 14། ད་ཨང་ཀི་ཐོག་ལ་ག་འདྲས་བྲིས་འདུག 14་བྲིས་སྟངས་འདི་གཅིག་གནས་ལ་བཞི་བྲིས་གནང་བཞག་བཅུ་གནས་ལ་གཅིག་བྲིས་བཞག་བྱས་ཙང་ གྲངས་དེ་14་ཀློག་དགོས་རེད། དེའི་རྗེས་ལ་བཅུ་ཅན་གཅིག་བྱུ་རུ་བཅུ་ཅན་གཅིག་ཁར་བྱུ་རུ་གཅིག་ཅན་ག་ཚོད་བསྡོམས་འདུག་གཅིག་ཅན་གཅིག་གཉིས་གསུམ་བཞི་ལྔ་བསྡོམས་བཞག་བྱེད་དུས་ང་ཚོ་ག་འདྲས་ཀློག་དགོས་འདུག་བཅུ་ཅན་གཅིག་ཁར་གཅིག་ཅན་ལྔ་བསྡོམས་པ་ཡིན་ན་15་ཆགས། 15འི་དག་ཆ་བའོ་ཅ་ན་རོ་ཅོ་ལ་ང་བཏགས་ལྔ་15་བྲིས་འདུག་ཨ། ཡིག་ཐོག་ལ་15་དེ་འདྲས་བྲིས། ནས་ཨང་ཀི་སྒང་ལ་ག་འདྲས་བྲིས་དགོས་རེད། གཅིག་གནས་ལ་ལྔ་བྲིས། བཅུ་གནས་ལ་གཅིག་བྲིས། བཅུ་གནས་ལ་གཅིག་བྲིས་པ་དེ་ག་རེ་མཚོན་གྱི་ཡོད་རེད། བཅུ་ཅན་གཅིག་མཚོན་གྱི་ཡོད་རེད། དེ་གཅིག་གནས་ལ་ལྔ་དེ་ག་རེ་མཚོན་གྱི་ཡོད་རེད། གཅིག་ཅན་ལྔ་མཚོན་གྱི་ཡོད་རེད། བྱས་ཙང་འདི་15་རེད། དེའི་རྗེས་ལ་ཡ། བྱུ་རུ་བཅུ་ཅན་གཅིག་འདུག་བྱུ་རུ་བཅུ་ཅན་ཁར་ལ་ཡ་བྱུ་རུ་གཅིག་ཅན་ག་ཚོད་བསྡོམས་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བཅུ་ཅན་གཅིག་ཁར་གཅིག་ཅན་དྲུག་བསྡོམས་ན། ཨ་ནི། ག་ཚོད་ཆགས་ཀྱི་རེད། 16་ཆགས་ཀྱི་རེད། 16་ཡིག་ཐོག་ལ་ག་འདྲས་བྲིས་དགོས་རེད། བའོ་ཅ་ཞབས་ཀྱུ་བཅུ། ད་ར་བཏགས་ར་ཞབས་ཀྱུ་དྲུ་ག་དྲུག 16། 16་ཨང་ཀི་ནང་བྲིས་སྟངས་གཟིགས་དང་། གཅིག་གནས་ལ་དྲུག་བཅུ་གནས་ལ་གཅིག་གཅིག་གནས་དྲུག་དེ་གཅིག་ཅན་དྲུག་དེ་བྱས། བཅུ་གནས་ལ་གཅིག་དེ་བཅུ་ཅན་གཅིག་བྱས། ཨ་ནི་ཀློག་དུས་ག་འདྲས་ཀློག་རེད། 16། བྱས་ཙང་ད་ཅི་ནས་ང་ཚོའི་ཀློག་ཡ་དེ། བཅུ་ནས་མར་རྒྱ་སྐད་ག་འདྲས་འགྲོ་གི་འདུག་བཅུ་ནས་11། 12། 13། 14། 15། 16་བར་དུ་ཀློག་ཡིན་པ། ད་དེའི་རྗེས་ལ་ཡ་གཟིགས་དང་། བྱུ་རུ་བཅུ་ཅན་ག་ཚོད་བཞག་འདུག་དེའི་ཁར་ལ་ཡ་བྱུ་རུ་གཅིག་ཅན་ག་ཚོད་བསྡོམས་འདུག་གྲངས་ཀ་གཅིག་སྐྱོན་ན་ད་གཅིག་ཅན་འདི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། གཅིག་ཅན་བདུན་བསྡོམས་བཞག་བཅུ་ཅན་གཅིག་སྒང་ལ་གཅིག་ཅན་བདུན་བསྡོམས་པ་ཡིན་ན། ཨ་ནི། གྲངས་འདི་ག་རེ་ཆགས་ཀྱི་རེད། 17། 17་འདི་དག་ཆ་ག་འདྲས་བྲིས་འདུག་བའོ་ཅ་ཞབས་ཀྱུ་བཅུ། བའོ་ད་ཞབས་ཀྱུ་བདུ་ན་བདུན། 17། 17་ཨང་ཀི་ནང་ག་འདྲས་བྲིས་འདུག་གཅིག་གནས་ལ་བདུན། བཅུ་གནས་ལ་གཅིག 17། 17་གྱི་དོན་དག་ཤེས་སོང་ཨ། བདུན་འདི་གི་དོན་དག་ག་རེ། གཅིག་ཅན་བདུན། གཅིག་འདི་གི་དོན་དག་ག་རེ། བཅུ་ཅན་གཅིག་ཨ་ནི་17། དེའི་རྗེས་སུ། བྱུ་རུ་བཅུ་ཅན་གཅིག་བྱུ་རུ་གཅིག་ཅན་ག་ཚོད་འདུག་གྲངས་ཀ་སྐྱོན་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། 18། བྱུ་རུ། ད་འདི་དཀྱིལ་དེ་ཡི་གེ་འདི་ཀློག་གིན་དང་། བྱུ་རུ་བཅུ་ཅན་གཅིག་ཁར་བྱུ་རུ་གཅིག་ཅན་བརྒྱད་བསྡོམས་པ་ཡིན་ན། གྲངས་དེ་ག་ཚོད་ཆགས་ཀྱི་རེད། 18་ཆགས་ཀྱི་རེད། 18་དག་ཆ་གཟིགས་དང་། བའོ་ཅ་ན་རོ་ཅོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། 18། 18་ཨང་ཀི་ནང་ག་འདྲས་བྲིས་འདུག་གཅིག་གནས་ལ་ཡ་བརྒྱད། བཅུ་གནས་ལ་གཅིག་དོན་དག་ག་ཟེར་དགོས་རེད། གཅིག་ཅན་བརྒྱད་དང་བཅུ་ཅན་གཅིག་བཅུ་ཅན་གཅིག་དང་གཅིག་ཅན་བརྒྱད་བསྡོམས་ན་18། 18་བྲིས་སྟངས་ཨང་ཀི་ནང་བྲིས་སྟངས་དེ་གཡས་ངོ་སྦྱོར་སྟོན་འདུག་ཨ། འདུག་སེ་བྲིས་དགོས་རེད། ད་དེ་ནས་མཐའ་མ་དེ་གཟིགས་དང་། དཔེ་རིས་མཐའ་མ་དེ་ལ་ཡ་བྱུ་རུ་བཅུ་ཅན་ག་ཚོད་འདུག་བྱུ་རུ་བཅུ་ཅན་གཅིག་འདུག་ཨ་ནི་འོ་ན་བྱུ་རུ་གཅིག་ཅན་ག་ཚོད་འདུག་གཅིག་ཅན་གྲངས་ཀ་གཅིག་སྐྱོན་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། བྱུ་རུ་གཅིག་ཅན་དགུ་འདུག་བྱས་ན། བཅུ་ཅན་གཅིག་སྒང་ལ་གཅིག་ཅན་དགུ་བསྡོམས་པ་ཡིན་ན་གྲངས་ཀ་དེ་ག་ཚོད་ཆགས་ཀྱི་རེད། གྲངས་ཀ་དེ་19་ཆགས་ཀྱི་རེད། 19་ཡིག་ཐོག་ལ་ག་འདྲས་བྲིས་དགོས་རེད། བའོ་ཅ་ཞབས་ཀྱུ་བཅུ། དའོ་ག་ཞབས་ཀྱུ་གུ། 19། ཨ་ནི། ཨང་ཀི་ཐོག་ལ་ཡ། གཅིག་གནས་ལ་དགུ། བཅུ་གནས་ལ་གཅིག་གཅིག་གནས་ལ་དགུ་བྲིས་དགོས་རྒྱུ་མཚན། གཅིག་ཅན་དགུ་ཡོད། བྱུ་རུ་གཅིག་ཅན་དགུ་འདུག་བཅུ་གནས་ལ་གཅིག་བྲིས་དགོས་རྒྱུ་མཚན། བཅུ་ཅན་གཅིག་འདུག་བཅུ་ཅན་གཅིག་སྒང་ལ་གཅིག་ཅན་དགུ་བསྡོམས་པ་ཡིན་ན་19། 19་དེ་ཨང་ཀི་བྲིས་སྟངས། བཅུ་གནས་ལ་གཅིག་གཅིག་གནས་ལ་དགུ། 19། ད་ཤོག་ངོས་རྗེས་མ་དེ་གཟིགས་ཨ། ཤོག་ངོས་རྗེས་མའི་སྒང་དེ་ལ་ཡ། ཡན་ལག་གི་པར་ཁག་གཉིས་བྲིས་འདུག་ཨ། ཨ་ནི་ཡན་ལག་ཚན་པ་གཅིག་ནང་ལ་ཡན་ལག་རྐང་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་འདུག་ཡང་ཡན་ལག་གི་ཚན་པ་གཞན་པ་ནང་ལ་ཡང་རྐང་ག་ཚོད་འདུག་གྲངས་ཀ་གཅིག་སྐྱོན་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བྱས་ཙང་10་ཡི་ཚན་པ་གཉིས་འདུག 10་ཅན་གཉིས་འདུག 10་ཅན་གཉིས་དང་ག་རེ་མཚུངས་པ་རེད། 20། 20་དེ་དག་ཆ་ག་འདྲས་བྲིས་འདུག་ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། 20། 20་གྲངས་ནང་བྲིས་དུས་ག་འདྲས་བྲིས་དགོས་རེད། གཅིག་གནས་ན་ཀླད་ཀོར། བཅུ་གནས་ལ་གཉིས། 20་ཐམ་པ། ད་འདིའི་འོག་དེ་གཟིགས་དང་། ཡན་ལག་10་ཅན་བྱས་པ་ག་ཚོད་འདུག་ཡན་ལག་10་ཅན་བྱས་པ་དེ་འདྲས་གཉིས་འདུག་ཨ། དེའི་ཁར་ག་ཚོད་བསྡོམས་འདུག་ཡན་ལག་གཅིག་ཅན་གཅིག་བསྡོམས་བཞག་བྱེད་དུས་ང་ཚོ་ག་འདྲས་ཀློག་རེད། 10་ཅན་གཉིས་ཁར་གཅིག་ཅན་གཅིག་བསྡོམས་པ་ཡིན་ན། ཨ་ནི་གྲངས་དེ་ག་རེ་ཆགས་ཀྱི་རེད། 21། 21་གཅིག་ཀློག་གིན་ད། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ར་ཙ་བཏགས་རྩ། ག་འོག་ཅ་གི་གུ་ཅི་ག་ཅིག། 21། ད་21་ཨང་ཀི་ནང་ག་འདྲས་བྲིས་འདུག་གཡས་ངོ་སྦྱོར་དེ་གཟིགས་དང་། གཅིག་གནས་ལ་གཅིག། བཅུ་གནས་ལ་གཉིས། བཅུ་གནས་ལ་གཉིས་བྲིས་དགོས་རྒྱུ་མཚན་ག་རེ། བཅུ་ཅན་གཉིས་འདུག་ཨ། གཅིག་གནས་ལ་གཅིག་བྲིས་དགོས་དེ་གཅིག་ཅན་གཅིག་འདུག་ཨ། བྱས་ཙང་མཉམ་དུ་བསྡོམས་དུས་21། ད་འདིའི་རྗེས་ཀྱི་དཔེ་དེ་ལ་གཟིགས་དང་། ཡན་ལག་བཅུ་ཅན་ག་ཚོད་འདུག་ཡན་ལག་བཅུ་ཅན་གཅིག་གཉིས་གསུམ་འདུག་དེ་ནས་ཡན་ལག་གཅིག་ཅན་ག་ཚོད་འདུག་གཅིག་ཅན་གཅིག་གཉིས་གསུམ་འདུག་བྱས་ན་ང་ཚོ་ག་འདྲས་ཀློག་ཡིན་པས། བཅུ་ཅན་གསུམ་ཁར་གཅིག་ཅན་གསུམ་བསྡོམས་པ་ཡིན་ན། གྲངས་དེ་ག་ཚོད་ཆགས་ཀྱི་རེད། 33་ཆགས་ཀྱི་རེད། 33་གཅིག་ཀློག་གིན་ད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ། 30། ས་ན་རོ་སོ། ག་འོག་ས་ཞབས་ཀྱུ་སུ་མ་སུམ། 33། 33་ཨང་ཀི་ནང་ལ་ཡར་བྲིས་དུས། གཅིག་གནས་ལ་གསུམ། བཅུ་གནས་ལ་གསུམ། 33། དེའི་རྗེས་ཀྱི་དཔེ་རིས་འདི་ལ་གཟིགས་དང་། བཅུ་ཅན་ཡན་ལག་བཅུ་ཅན་ག་ཚོད་འདུག་ཡན་ལག་བཅུ་ཅན་གཅིག་གཉིས་གསུམ་བཞི་འདུག་དེ་ལ་གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བྱས་ན་ང་ཚོས་སྡོམ་ཅིག་རྒྱག་གིན་ད། བཅུ་ཅན་བཞིའི་ཁར་གཅིག་ཅན་དྲུག་བསྡོམས་པ་ཡིན་ན་ཡན་ལག་ཁྱོན་བསྡོམས་ག་ཚོད་འདུག 46། 46་དག་ཆ་ག་འདྲས་འདུག་བ་འོག་ཞ་གི་གུ་ཞི། བ་འོག་ཅ་ཞབས་ཀྱུ་ཅུ། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། 46། 46་ཨང་ཀི་ནང་བྲིས་དུས་ག་ནས་ག་འདྲས་བྲིས་དགོས་རེད། གཅིག་གནས་ལ་དྲུག། བཅུ་གནས་ལ་བཞི། བཅུ་གནས་བཞི་དེ་ག་རེ་མཚོན་གྱི་འདུག་ཡན་ལག་བཅུ་ཅན་དེ་འདྲས་གཅིག་གཉིས་གསུམ་བཞི་པར་རིས་ནང་ཡོད་པ་དེ་ལ་ཡ་གཟིགས། ཨ་ནི་བཅུ་ཅན་བཞི་འདུག་ཨ། དེ་གིས་40་ཐམ་པ་མཚོན་གྱི་རེད། 10 20 30 40། ད་གཅིག་ཅན་དྲུག་ཡོད་པ་དེ་གཅིག་གནས་ལ་དྲུག་བྲིས་འདུག་ཨ། དེ་མཚོན་གྱི་ཡོད་རེད། ཁྱོན་བསྡོམས་ཡན་ལག་46་འདུག་གྲངས་46་འདུག་བྲིས་པ་རེད། ད་པར་རིས་ཐ་མ་དེ་གཟིགས་ཨ། པར་རིས་ཐ་མ་དེ་ལ་ཡ། ཡན་ལག་བཅུ་ཅན་ག་ཚོད་འདུག་གྲངས་ཀ་ཅིག་རྒྱག་ཨ། གཅིག་གཉིས་གསུམ་བཞི་ལྔ་འདུག་གཅིག་གཉིས་གསུམ་བཞི་ལྔ། བཅུ་ཅན་ལྔ་ཡོད་པ་ཡིན་ན། གྲངས་དེ་ག་ཚོད་ཆགས་ཀྱི་རེད། 10 20 30 40 50་ཆགས་ཀྱི་རེད་བ། དེའི་ཁར་ཡན་ལག་གཅིག་ཅན་ག་ཚོད་འདུག་གཅིག་གཉིས་འདུག་བ། བྱེད་དུས་ང་ཚོ་ག་འདྲ་ཀློག་རེད། བཅུ་ཅན་ལྔ། བཅུ་ཅན་ལྔ་དང་གཅིག་ཅན་གཉིས་བསྡོམས་པ་ཡིན་ན། གྲངས་ག་རེ་མཚོན་གྱི་རེད། 52། 52་དག་ཆ་ལ་ང་བཏགས་ལྔ། བ་འོག་ཅ་ཞབས་ཀྱུ་ཅུ་ང་། ག་འོག་ཉ་གི་གུ་གཉི་ས་གཉིས། 52། ད་52་ཨང་ཀིའི་ཐོག་ལ་བྲིས་སྟངས་གཟིགས་དང་། གཅིག་གནས་ལ་གཉིས། བཅུ་གནས་ལ་ལྔ། བཅུ་གནས་ལ་ལྔ་དེ་ག་རེ་མཚོན་གྱི་ཡོད་རེད། བཅུ་ཅན་ལྔ་དེ་མཚོན་གྱི་ཡོད་རེད་བ། གཅིག་གནས་ལ་གཉིས་དེ་ག་རེ་མཚོན་གྱི་ཡོད་རེད། གཅིག་ཅན་གཉིས་དེ་མཚོན་གྱི་ཡོད་རེད་བ། བྱས་ཙང་52་ཟེར་བྲིས་དགོས་རེད། ད་འདིའི་རྗེས་ཀྱི་དཔེ་རིས་དེ་གས་གཟིགས་རོགས་གནང་དང་། དེ་ལ་ཡ། ཡན་ལག་བཅུ་ཅན་ག་ཚོད་འདུག 10 20 30 40 50 60། ཡན་ལག་བཅུ་ཅན་དྲུག་ཡོད་ན་60་ཐམ་པ་ཆགས་སོང་ཨ། དེའི་སྒང་ལ་ཡ་ཡན་ལག་གཅིག་ཅན་གཅིག་གཉིས་གསུམ་བཞི་ལྔ། ཨ་ནི་ཡན་ལག་65་ཆགས་པ་རེད། ད་65་ཡིག་ཐོག་ལ་ག་འདྲས་བྲིས་འདུག་ཁྱེད་རང་ངོས་ནས་ཀློག་ཡ་ཐབས་ཤེས་གནང་། དེ་ཨང་ཀི་ཐོག་ལ་ག་འདྲས་བྲིས་འདུག་གཅིག་གནས་ལ་ག་ཚོད་བྲིས་འདུག་བཅུ་གནས་ལ་ག་ཚོད་བྲིས་འདུག་ཐུགས་སྣང་ཅིག་གནང་དང་65། འདིའི་རྗེས་ལ། ཡན་ལག་བཅུ་ཅན་བང་རིམ་བསྒྲིགས་ནས་བཞག་གནང་བཞག་དེ་ཡན་ལག་བཅུ་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་བཅུ་ཅན་བདུན་འདུག་བཅུ་ཅན་བདུན་ལ་ཡ་གྲངས་ག་ཚོད་ཡིན་ན། 10 20 30 40 50 60 70། བཅུ་ཅན་བདུན་ལ་70་ཆགས། དེའི་ཁར་ཡན་ལག་གཅིག་ཅན་གཅིག་གཉིས་གསུམ་བཞི་འདུག་ཡན་ལག་གཅིག་ཅན་བཞི་དེ་བསྡོམས་པ་ཡིན་ན་ཡན་ལག་ག་ཚོད་ཆགས་སོང་། 74། ད་དེ་མ་འོག་དེ་ལ་ཡ་74་ཡིག་ཐོག་ནས་བྲིས་བཞག 74་ཨང་ཀི་ཐོག་ལས་བྲིས་བཞག་ཁྱེད་རང་ཐུགས་སྣང་གནང་ཨ། ད་འདིའི་རྗེས་ལ་ཡ་ཡན་ལག་བཅུ་ཅན་ག་ཚོད་འདུག་བཅུ་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཡན་ལག་བཅུ་ཅན་བརྒྱད་འདུག་བཅུ་ཅན་བརྒྱད་དེ་ག་ཚོད་ཆགས་ཀྱི་རེད། ང་ཚོ་གྲངས་ཀ་རྒྱག་གིན་ད། 10 20 30 40 50 60 70 80། 80འི་ཁར་གཅིག་ཅན་བདུན་བསྡོམས། ཡན་ལག་གཅིག་ཅན་བདུན་ཡོད་མེད་ཅིག་གཟིགས་དང་ལེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཏག་ཏག་འདུག་བྱས་ན། བཅུ་ཅན་བརྒྱད། ཡན་ལག་80་ཐམ་པ། དེའི་ཁར་གཅིག་ཅན་བདུན་བསྡོམས་ན། ཡན་ལག87། 87་ཡིག་ཐོག་ནས་བྲིས་སྟངས། དེ་འོག་དེ་སྤྲད་བཞག་ཨ་ནི་དེ་ནས་ཨང་ཀི་ཐོག་ལ་87་གཅིག་གནས་ལ་ག་ཚོད་བྲིས་འདུག་བཅུ་གནས་ལ་ག་ཚོད་བྲིས་འདུག་ དོ་སྣང་ཡག་པོ་གནང་ཨ། ད་དེ་ནས་འདིའི་རྗེས་ཀྱི་པར་རིས་དེ་ལ་ཡ་ཡན་ལག་བཅུ་ཅན་ག་ཚོད་འདུག་ཡན་ལག་བཅུ་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། བཅུ་ཅན་དགུ་འདུག་དེའི་ཁར་གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་བྱེད་དུས་བཅུ་ཅན་དགུ་ལ་ཡ་གྲངས་ག་ཚོད་ཆགས་ཀྱི་རེད། ང་ཚོ་གཅིག་བརྩི་གི་ཡིན་ད། 10། 20། 30། 40། 50། 60། 70། 80། 90། 90འི་ཁར་གཅིག་ཅན་བརྒྱད་དེ་བསྡོམས། 90། 91། 92། 93། 94། 95། 96། 97། 98། བྱས་ཙང་ཡན་ལག་ཁྱོན་བསྡོམས་98འདུག 98གྲངས་ནང་ལ་ག་འདྲས་བྲིས་ཀྱི་རེད། 98། གཅིག་གནས་ལ་བརྒྱད། བཅུ་གནས་ལ་དགུ། བཅུ་གནས་ལ་དགུ་བྲིས་པའི་གི་དོན་དག་ག་རེ་རེད། བཅུ་ཅན་དགུ། 90་ཐམ་པ། གཅིག་གནས་ལ་བརྒྱད་བྲིས་པའི་རྒྱུ་མཚན་ག་རེ། ཡན་ལག་གཅིག་ཅན་དེ་འདྲས་བརྒྱད། བྱས་ཙང་གཅིག་གནས་ལ་བརྒྱད། ཁྱོན་བསྡོམས་ཡན་ལག་98། 98ཡིག་ཐོག་ལ་བྲིས་དུས་ག་འདྲས་བྲིས་འདུག་འདིའི་འོག་དེ་བྲིས་འདུག་ཨ། ཁྱེད་རང་སྦྱོར་ཀློག་རྒྱག་ཨ། ད་མཐའ་མ་དེ་གཟིགས་དང་། མཐའ་མ་དེ་ལ་ཡ་ཡན་ལག་བཅུ་ཅན་ག་ཚོད་འདུག་ཆ་ཚང་བསྡོམས་ན་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། ཡན་ལག་བཅུ་ཅན་10་འདུག་ཡན་ལག་བཅུ་ཅན་10་ལ་ཡ་ང་ཚོ་བསྡོམས་བརྒྱབ་ན་ག་འདྲ་བསྡོམས་གས། གཟིགས་ཨ། 10། 20། 30། 40། 50། 60། 70། 80། 90། 100། ཡན་ལག་100། བཅུ་ཅན་10། བཅུ་ཅན་10་ལ་100་ཐམ་པ། 100་ཐམ་པ་བྲིས་སྟངས་གཟིགས་དང་། གཅིག་གནས་ལ་ག་ཚོད་བྲིས་འདུག་བཅུ་གནས་ལ་ག་ཚོད་བྲིས་འདུག་བརྒྱ་གནས་ལ་ག་ཚོད་བྲིས་འདུག 100་ཐམ་པ། 100་ཐམ་པ་དག་ཆ་ག་འདྲས་འདུག་དེ། བ་འོ་ར་ག་བཏགས་རྒ་ཡ་བཏགས་རྒྱ། བྱེད་དུས་ག་ནས་གྲངས་གནས་གཉིས་ཅན། 98། 99་བར་དུ་གྲངས་གནས་གཉིས་ཅན་རེད་བ། ད་གྲངས་གནས་100་དེ་ག་ཚོད་ཆགས་སོང་། གྲངས་གནས་གཅིག་ཅན་ལ་ཡ་ཀླད་ཀོར་བྲིས་ཤག་གཅིག་གནས་ལ་ཀླད་ཀོར་བྲིས་ཤག་བཅུ་གནས་ལ་ཀླད་ཀོར་བྲིས་ཤག་བརྒྱ་གནས་ལ་གཅིག་བྲིས་ཤག་བྱེད་དུས་དེ་གྲངས་གནས་ག་ཚོད་འདུག་གྲངས་གནས་གསུམ་འདུག་ཨ། ད་གཞི་ནས་གྲངས་གནས་གསུམ་འགོ་བཙུགས་སོང་ཨ། 99་བར་དུ་གྲངས་གནས་གཉིས་ཅན། ད་100་ནས་གྲངས་གནས་གསུམ་ཅན་འགོ་བཙུགས་ཤག་སྦྱོང་ཚན་བཞི་ཚེག་གཅིག་དོ་སྣང་བྱེད་ཀྱི་ཡིན་ད། འདི་འོག་གི་དྲི་བ་འདི་ངས་ཀློག་གི་ཀློག་གི་བྱེད། ཁྱེད་རང་ཚོ་དོ་སྣང་གནང་རོགས་གནང་། དྲི་བ་དང་པོ། གྲངས་དང་མཐུན་པའི་སྒོར་རྟགས་རྒྱོབ། ད་གྲངས་དང་མཐུན་པའི་སྒོར་རྟགས་རྒྱོབ་ཟེར་དུས་ག་ནས། གཡོན་ངོས་ཕྱོགས་ལ་གྲངས་དེ་སྤྲད་ཤག་གཡས་ངོས་ཕྱོགས་ལ་ཡ། པར་རིས་མང་ཅིག་བྲིས་ནས་བཞག་འདུག་ཨ། དེ་ཁྱེད་རང་གིས་གཡས་ངོས་ཕྱོགས་ལ་གྲངས་ག་བྲིས་འདུག་གྲངས་13་བྲིས་འདུག་ཨ། དེ་དཔེ་དང་པོ་དེ་གཟིགས་དང་། འདི་སྒོར་རྟགས་འདི་ནང་ལ་ཡ། དེ་ལ་ཡ། པོ་ལི་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13། དེ་སྒོར་རྟགས་འདི་ནང་ལ་13་ཏག་ཏག་སྟོན་འདུག་ཨ། གྲངས་དང་མཐུན་པའི་སྒོར་རྟགས་རྒྱོབ་ཟེར་དུས་ནི་དཔེ་དང་དཔེ་སྤྲད་པ་ནང་བཞིན་ཁྱེད་རང་ངོས་ནས་དེ་གྲངས་11 15 17 16 19 12་སྤྲད་ཤག་འདི་གའི་ཆ་ཚང་ལོགས་ལ་ཡ། གྲངས་དང་མཐུན་པའི་སྒོར་རྟགས་དཔེ་སྟོན་པ་ནང་བཞིན་སྐྱོན་རོགས་གནང་། དྲི་བ་གཉིས་པ་ལ་དོ་སྣང་གནང་དང་། དྲི་བ་གཉིས་པ་དེ་འདིར་བཞག་བཅུ་ཅན་དང་གཅིག་ཅན་ངོས་བཟུང་ནས་གྲངས་རྣམས་བྲིས། ཀ་པ་དེ་ལ་ཡ་གཟིགས་དང་། དེ་ལ་ཡ་བཅུ་ཅན་ག་ཚོད་སྤྲད་དོ། བཅུ་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་སྤྲད་ཤག་གཅིག་ཅན་ག་ཚོད་སྤྲད་དོ། གཅིག་ཅན་གཉིས་སྤྲད་ཤག་ད་ཁྱེད་རང་གིས་པར་རིས་འདིའི་འཁྲིས་ལ། གཅིག་ཅན་བཅུ་ཅན་བྱས། འདིའི་འོག་དེ་གཅིག་ཅན་གཉིས། བཅུ་ཅན་འོག་དེ་ལ་ཡ་དྲུག་བྲིས་འདུག་ཨ། འདི་ལ་ག་རེ་ཟེར། གནས་ཐོབ་རེའུ་མིག་ཟེར། ད་གནས་ཐོབ་རེའུ་མིག་འདི་ནང་ལ་ཡ་ང་ཚོ་གྲངས་གནས་གཉིས་མ་གཏོགས་བྲིས་ས་མི་འདུག་གྲངས་གནས་གཉིས་དེ་ག་རེ་རེད། གཅིག་ཅན་དང་བཅུ་ཅན་རེད། གྲངས་གནས་གཉིས་གཅིག་ཅན་འོག་ལ་གཉིས་བྲིས་ཤག་གཉིས་ག་ཅིག་བྲིས་པ་རེད། ཁྱེད་རང་གི་སྒང་དེ་ལ་ཡ་གཅིག་ཅན་གཉིས་འདུག་ཨ། པར་རིས་རི་མོའི་ནང་ལ། ཨ་ནི། བཅུ་ཅན་འོག་ལ་དྲུག་བྲིས་པའི་རྒྱུ་མཚན་ག་རེ། དེ་ལ་ཡ་བཅུ་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་ཙང་བཅུ་ཅན་དྲུག་བྲིས་པ་རེད། ན་གྲངས་འདི་ཀློག་དུས་ག་འདྲས་ཀློག་དགོས་རེད། 62་ཀློག་དགོས་རེད། དཔེ་དང་པོ་འདི། བྲིས་པ་ནང་བཞིན་ཨ་ནི་དྲི་བ་ལྷག་མ་འདི་གས། འདི་ནང་བཞིན་ཁྱེད་རང་ཚོ་ངོས་ནས་གནང་དགོས་རེད། ཁ་པ། ག་པ། ང་པ། ཅ་པ། འདི་ལྷན་རྒྱས་སོ་སོའི་ངོས་ནས་གནང་རོགས་གནང་། ད་དྲི་བ་གསུམ་པ་འདི་ལ་ཡ་དོ་སྣང་ཅིག་གནང་དང་། དྲི་བ་གསུམ་པ་འདི་མཐུན་སྦྱོར་གྱིས་རེད་ཤག་ད་མཐུན་སྦྱོར་ག་རེ་གནང་དགོས་རེད། ཡིག་ཐོག་ལ་བྲིས་པའི་གྲངས་འདི་ཡས། ཨང་ཀི་ཐོག་བྲིས་པའི་གྲངས་འདི་ཡས་ལ་ཡ་མཐུན་པ་ཅིག་གདམ་དགོས་ཀྱི་རེད། ཡིག་ཐོག་ལ་ག་རེ་ག་རེ་བྲིས་འདུག 38 53 59 76 199བྲིས་འདུག་ཨ། ད་འདི་དང་མཐུན་པའི་གྲངས་ག་རེ་ག་རེ་རེད་འདུག་གཡས་ངོ་སྦྱོར་ནས་གདམ་གྱིན་གདམ་གྱིན་ཏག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 ་བྲིས་རོགས་གནང་། ད་དྲི་བ་བཞི་པ་ཡིན་ད། ཨང་ཀིའི་ཐོག་བྲིས། ད་དྲི་བ་ཀ་པ་ཁ་པ་ག་པ་ང་པ་ཅ་པ་ཆ་པ་འདི་གའི་ཆ་ཚང་ལོ་ཡིག་ཐོག་ནས་བྲིས་གནང་ཤག་ད་ཁྱེད་རང་གིས་དེ་ལ་སྟོང་ཆ་བང་བྲིས་སྤྲད་འདུག་ཨ། སྟོང་ཆ་རེ་རེའི་ནང་ལ་ཡིག་ཐོག་འདི་ཀློག་དེའི་ཨང་ཀི་འདི་སྟོང་ཆའི་ནང་ལ་བཀང་རོགས་གནང་། བང་རིམ་བྱས་ནས། ད་དྲི་བ་ལྔ་པ་འདི་ཡིན་ད། དྲི་བ་ལྔ་པ་འདི་ལ་ཡ་གཤམ་གསལ་གྲངས་མ་ཚང་བ་རྣམས་འཚོལ། ད་དེ་ལ་ཡ་དྲི་བ་ཀ་པ་ཁ་པ་ག་པ་འདུག་ད་ཀ་པ་དེ་ལ་གཟིགས་ཨ། ཀ་པ་དེ་ལ་ག་རེ་འདུག་སྟོང་ཆ་བྱས་22། ཡང་སྟོང་པ་སྟོང་པ་སྟོང་པ་26། སྟོང་པ་སྟོང་པ་29། ཡང་སྟོང་པ་ཞིག་སྤྲད་ཤག་བྱས་ཙང་སྟོང་པ་འདི་ཚོའི་ནང་ལ་ཡ་གྲངས་ག་རེ་ག་རེ་ག་རེ་བྲིས་དགོས་རེད། ཁྱེད་རང་བསམ་བློ་ཡག་པོ་ཞིག་བཏང་ནས་ཨ་ནི་མར་བཀང་རོགས་གནང་དང་། དེ་ནང་བཞིན་ཀ་པ་ཁ་པ་ག་པ་དེ་གའི་ཚང་མ་ལོ་སྟོང་ཆ་དེ་གས་མ་ནོར་བ་ཅན་བཀང་དགོས་ཀྱི་རེད། དཔེར་ན་ཁ་པ་དེ་ལ་བལྟས་པ་ཡིན་ན་ཁ་པ་དེ་དང་ཤོས་དེ་ལ་40བྲིས་ཤག་དེའི་དཀྱིལ་དེ་34ཞིག་འདུག་དེ་ནས་མར་31འདུག་གྲངས་ཀ་དེ་མར་ཆག་འགྲོ་འདུག་ཨ། ག་པ་དེ་གཟིགས་དང་། ག་པ་དེ་དང་ཤོས་དེ་ལ་ཡ་95འདུག་སྟོང་པ་བྱས། དེ་ནས་93འདུག་དེ་སྟོང་པ་མང་པོ་ཞིག་འདུག་སྟོང་པ་བཞི་ཙམ་འདུག་དེ་ནས་ཡང་88། དེ་ནས་སྟོང་པ་གཉིས་བྲིས་འདུག་ཨ། བྱེད་དུས་གྲངས་དེ་མར་ཆག་འགྲོ་གི་འདུག་འཕར་གྱི་འདུག་དོ་སྣང་གནང་། འདི་ལ་བབས་པའི་སྟོང་པ་དེ་གི་བཀང་རོགས་གནང་། ད་དྲི་བ་དྲུག་པ་ཡིན་ད། གྲངས་རྣམས་ཡིག་ཐོག་ཏུ་བྲིས། དྲི་བ་ཀ་པ་ཁ་པ་ག་པ་ང་པ་ཅ་པ་ཆ་པ་ཇ་པ་ཉ་པ་ཏ་པ་ཐ་པ་དུ་འདུག་དྲི་བ་འདི་གའི་ཚང་མ་ལོ་ཨང་ཀི་འདི་གའི་གཟིགས། འདི་ཡིག་ཐོག་ལ་ཕར་ཕབ་རོགས་གནང་། དྲི་བ་བདུན་པ། ཨང་ཀིའི་ཐོག་བྲིས། ཨང་ཀིའི་ཐོག་བྲིས་ཟེར་དུས་དཔེ་གཅིག་དེ་གནང་ཤག་དཔེ་དེ་ག་རེ་འདུག་བཅུ་ཅན་དྲུག་གཅིག་ཅན་ལྔ། དེ་དང་ག་རེ་མཚུངས་ཀྱི་ཡོད། 65མཚུངས་ཀྱི་ཡོད། བཅུ་ཅན་དྲུག་ཡིན་ན་60རེད་བ། གཅིག་ཅན་ལྔ་ལབ་ན་ལྔ་རང་རེད་བ། བྱས་ཙང་65། ད་འདི་ནང་བཞིན་དཔེ་སྟོན་པ་ནང་བཞིན་དྲི་བ་ཀ་པ་ཁ་པ་ག་པ་ང་པ་བར་དུ་ཆ་ཚང་སྟོང་ཆ་དེ་བཀང་རོགས་གནང་། དྲི་བ་བརྒྱད་པ། བར་སྟོང་སྐོང་། བར་སྟོང་སྐོང་ཟེར་དུས་དེ་ལ་ཐུགས་སྣང་ཡག་པོ་གནང་ཨ། 43། མཚུངས་རྟགས་བཅུ་ཅན་སོ་སོའི་ངོས་ནས་བྲིས་དགོས་འདུག་དང་གཅིག་ཅན་དེ་སོ་སོའི་ངོས་ནས་བསམ་བློ་བཏང་ནས་བྲིས་དགོས་འདུག་ད་43ཡིན་ན་བཅུ་ཅན་ག་ཚོད་ཡོད་རེད། གཅིག་ཅན་ག་ཚོད་ཡོད་རེད། དེ་གྲངས་ཀ་ལ་ཡག་པོ་གཟིགས། ཨ་ནི་མར་བཀང་གནང་ཨ། འདི་ནང་བཞིན་དྲི་བ་བརྒྱད་པ་དེ་ཆ་ཚང་སོ་སོའི་ངོས་ནས་བཀང་གནང་། དེ་ནས་དཔེ་དགུ་པ། དྲི་བ་དགུ་པ་དེ་ཡིན་ད། དཔེ་ལ་བརྟེན་ནས་བར་སྟོང་སྐོང་། དཔེ་ག་རེ་འདུག་དཔེ་35ནི་གྲངས་གནས་གཉིས་ཅན་གྱི་གྲངས་རེད། 35ནི་གྲངས་གནས་གཉིས་ཅན་གྱི་གྲངས་རེད་ཟེར་དུས་ག་རེ་ཟེར་གྱི་རེད། དེ་35དེ་ཡག་པོ་ཅིག་ཐུགས་སྣང་གནང་དང་། གྲངས་གནས་གཉིས་དེ་ག་རེ་འདུག་གཅིག་གནས་དང་བཅུ་གནས་གཉིས་ཀ་སྟོན་འདུག་ཨ། བྱས་ཙང་གྲངས་གནས་གཉིས་ཅན། གཅིག་གནས་ལ་གྲངས་གནས། གཅིག་གནས་ལ་ལྔ་བྲིས་འདུག་ཨ། བཅུ་གནས་ལ་གསུམ་བྲིས་འདུག་ཨ། བྱས་ཙང་དེ་གྲངས་གནས་གཉིས་ཅན་གྱི་གྲངས་རེད། ད་དེ་ནས་ཀ་པ་ཁ་པ་ག་པ་ང་པ་ལ་ཡ་ཡག་པོ་གཟིགས་དང་། 10ནི་གྲངས་གནས་སྟོང་པ་ཅན་གྱི་གྲངས་རེད། དེ་སྟོང་པ་བྲིས་འདུག་ཨ། སྟོང་པའི་ནང་ཁྱེད་རང་བཀང་དགོས་ཀྱི་རེད། གྲངས་གནས་གཅིག་ཅན་རེད་པས། གྲངས་གནས་གཉིས་ཅན་རེད་པས། ག་རེ་རེད། ཁ་པ་དེ་གཟིགས་དང་། བདུན་ནི་གྲངས་གནས་སྟོང་པ་ཅན་གྱི་གྲངས་རེད། དེ་སྟོང་པ་དེ་ལ་ཡ་ཁྱེད་རང་ག་རེ་བཀང་གས། བདུན་ནི་གྲངས་གནས་གཅིག་ཅན་རེད་པས། གཉིས་ཅན་རེད་པས། འདི་ནས་ག་པ་དེ་གཟིགས་དང་། 100ནི་གྲངས་གནས་གཅིག་ཅན་རེད་པས། གཉིས་ཅན་རེད་པས། གསུམ་ཅན་རེད་པས། ག་རེ་རེད། འདི་སྟོང་པ་འདི་ནང་བྲིས། ཅན་གྱི་གྲངས་རེད། འདི་ནང་བཞིན་ང་པ་དེ་99ནི་གྲངས་གནས་ག་ཚོད་རེད། འདི་གྲངས་གནས་དེ་ཡག་པོ་གཟིགས། འདི་ལ་ཡ་གཅིག་ཅན་རེད་པས། གཉིས་ཅན་རེད་པས། གསུམ་ཅན་རེད་པས། ག་ཡིན་པ་དེ་མར་བྲིས་རོགས་གནང་། གྲངས་ཆེ་ཆུང་བསྡུར་སྟངས། ད་གྲངས་ཆེ་ཆུང་བསྡུར་སྟངས་ཀྱི་དཔེ་དང་པོ་དེ་ལ་ཡག་པོ་གཟིགས་དང་། དེ་ལ་ཡ་པར་རིས་དང་པོ་བྱས། པར་རིས་གཉིས་པ་སྤྲད་འདུག་ཨ། པར་རིས་དང་པོའི་ནང་ལ་ཡ་འཁོར་ལོ་ག་ཚོད་སྤྲད་འདུག་པར་རིས་གཉིས་པ་ནང་འཁོར་ལོ་ག་ཚོད་སྤྲད་འདུག་ད་གྲངས་ཀ་རྒྱབ་སྟངས་གཟིགས་ཨ། པར་རིས་དང་པོ་དེ་གྲངས་ཀ་རྒྱག་གིན་ད། པར་རིས་དང་པོའི་གི་རུ་དང་པོ་དེ་ལ་གཟིགས་དང་། ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་རུ་གཉིས་པ་དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་པར་རིས་གསུམ་ནས་རུ་གསུམ་པ་དེ་ལ་གཅིག་གཉིས་གསུམ་འདུག་ཁྱོན་བསྡོམས་ན་འདི་ནང་ལ་ཡ་འཁོར་ལོ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་སྒང་ལ་བརྒྱད་བསྡོམས་པ་ཡིན་ན་16ཆགས་ཀྱི་རེད་བ། 16ཆགས་ཀྱི་འདུག་མི་འདུག་ལྟ་གི་ཡིན་ད། བརྒྱད་ནས་དགུ་10 11 12 13 14 15 16ཆགས་སོང་ཨ། 16སྒང་ལ་ཡང་བསྐྱར་ག་ཚོད་བསྡོམས་དགོས་འདུག་གསུམ། 16 17 18 19ཆགས་སོང་། དེ་ལ་པར་རིས་དང་པོ་ནང་ལ་འཁོར་ལོ་19འདུག་ ད་དེ་ནས་པར་རིས་གཉིས་པ་དེ་ལྟ་ཨ། པར་རིས་གཉིས་པ་དེ་ལ་ཡང་པར་རིས་དང་པོ་དང་པར་རིས་གཉིས་པའི་གི་རུ་དང་པོ་དེ་མང་ཉུང་གཅིག་པ་རེད་འདུག་ཨ། འོ་འདུག་སེ་དོ་སྣང་ཅིག་གནང་དང་ཨ་ལེ། ང་ཚོ་གྲངས་ཀ་རྒྱག་གིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དེ་གཅིག་པ་རེད་འདུག་ཨ། ད་རུ་གཉིས་པ་དེ་གཟིགས་དང་། ཡང་བསྐྱར་རུ་གཉིས་པ་དེ་ཕལ་ཆེར་དེ་གཉིས་མང་ཉུང་གཅིག་པ་རེད་ཤག་རུ་གཉིས་པ་གཉིས་པ་གཅིག་པ་རེད་ཤག་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་བརྒྱད་སྒང་བརྒྱད་བསྡོམས་ན་ད་ཅི་ག་ཚོད་ཆགས་སོང་། 16་ཆགས་སོང་ཨ། 16་ཆགས་ཀྱི་མེད་ཡང་བསྐྱར་རྩིས་རྒྱག་གིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་11་12་13་14་15་16། པར་རིས་གཉིས་པའི་གི་རུ་གཉིས་ནང་ལ་འཁོར་ལོ་16་བྱུང་། ད་འོག་དེ་འཁོར་ལོ་གཅིག་འདུག་ཨ། 16་ཁ་ལ་གཅིག་བསྡོམས་ན་ག་ཚོད་ཆགས་ཀྱི་རེད། 17། པར་རིས་དང་པོ་དང་གཉིས་པ་གཉིས་ནང་ལ་ནས་ལྟ་གི་ཡིན་ད། པར་རིས་དང་པོའི་ནང་ལ་འཁོར་ལོ་19་བྱུང་། པར་རིས་གཉིས་པའི་ནང་ལ་འཁོར་ལོ་17་བྱུང་། ད་འོག་གི་ཡིག་ཕྲེང་འདི་ཀློག་ཨ། དཔེ་རིས་དང་པོའི་ནང་འཁོར་ལོ་19་དང་དཔེ་རིས་གཉིས་པའི་ནང་འཁོར་ལོ་17་འདུག་དཔེ་རིས་དང་པོའི་ནང་འཁོར་ལོ་མང་བ་འདུག་དེར་བརྟེན་19་ནི་17་ལས་མང་། དེ་དཀྱིལ་དེ་19་དང་17་བར་དུ་རྟགས་ཤིག་བརྒྱབ་འདུག་ཨ། རྟགས་འདི་ག་རེ་རྟགས་རེད། མང་རྟགས་རེད། གྲངས་ཀ་མང་བ་དེ་ལ་ཡ་ཁ་གདངས་དགོས་རེད་བ། བྱས་ཙང་19་ནི་17་ལས་མང་། མང་རྟགས་དེ་ཡི་སྐྱོན། ད་དཔེ་གཉིས་པ་དེ་གཟིགས་ཨ། དཔེ་གཉིས་པ་དེ་ལ་ཡ་ག་རེ་འདུག་དཔེ་རིས་དང་པོ་གཅིག་འདུག་དཔེ་རིས་གཉིས་པ་གཅིག་འདུག་དཔེ་རིས་དང་པོ་དེ་ནང་ལ་ཡ་ང་ཚོ་10་ཅན་ག་ཚོད་འདུག 10འི་ཚན་པ་ག་ཚོད་འདུག 10འི་ཚན་པ་གཅིག་གཉིས་གསུམ་བཞི་ལྔ་འདུག་ཨ་ནི་ནས་གཅིག་ཅན་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བྱེད་དུས་གྲངས་དེ་ག་ཚོད་ཀློག་དགོས་རེད། 10་ཅན་ལྔ་ལ་ཡ་ག་ཚོད་ཆགས་ཀྱི་རེད། 10 20 30 40 50་ཆགས་ཀྱི་རེད་བ། 50་སྒང་ལ་ཡ་གཅིག་ཅན་དྲུག་བསྡོམས་པ་ཡིན་ན་གྲངས་དེ་56་ཆགས། ད་དཔེ་རིས་གཉིས་པ་དེ་གཟིགས་ཨ། དཔེ་རིས་གཉིས་པའི་ནང་ལ་ཡ་10་ཅན་ག་ཚོད་འདུག 10་ཅན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག 10་ཅན་བདུན་ལ་གྲངས་ག་ཚོད་རེད། 10 20 30 40 50 60 70་བྱས། དེའི་སྒང་ལ་གཅིག་ཅན་ག་ཚོད་འདུག་གཉིས་འདུག་ཨ། 70འི་ཁར་གཉིས་བསྡོམས་པ་ཡིན་ན་72། ད་འོག་ཡིག་ཕྲེང་འདི་ཀློག་ཨ། དཔེ་རིས་དང་པོའི་ནང་ཤ་གཟུགས་ཉུང་བ་འདུག་དེར་བརྟེན་56་ནི་72་ལས་ཉུང་། དཀྱིལ་དེ་ལ་རྟགས་ཤིག་བརྒྱབ་འདུག་ཨ། 56་དང་72་བར་དུ་དེ་རྟགས་དེ་ག་རེ། ཉུང་རྟགས། ག་ཚོད་56་དེ་ཉུང་བ་རེད་བ། 72་དེ་མང་བ་རེད་བ། 56་ནི་72་ལས་ཉུང་། འདི་བྱེད་སྒོ་དེ་ལ་ཡ་གཟིགས་ཨ། བྱེད་སྒོ་དེ་ག་འདྲས་གནང་དགོས་འདུག་བྱེད་སྒོ་ཀ་པ་དེ་ལ་ཡ། ཕྲུ་གུ་གཉིས་དབར་དངོས་པོ་འདྲ་མིན་སྤྲད་ནས་མང་ཉུང་བསྡུར་དུ་འཇུག་དགོས། བྱེད་དུས་སློབ་མ་གཉིས་གཉིས་དབར་ལ་ཡ། ཅ་ལག་མང་པོ་ཅིག་ཕར་སྤྲད། དེ་ཁོ་རང་ཚོ་ནང་ཁུལ་མང་ཉུང་བསྡུར་བཅུག་ཡ་བྱས། ད་ཁ་པ་དེ་གཟིགས་དང་། གྲངས་འདྲ་མིན་བྲིས་ཡོད་པའི་ཤོག་བྱང་ཁག་ཅིག་སློབ་ཕྲུག་རྣམས་ལ་སྤྲད་རྗེས། གྲངས་ཀྱི་ཆེ་ཆུང་བཞིན་ཆག་རིམ་དང་འཕར་རིམ་ལྟར་བྲིས། དཔེར་ན། གྲངས་འདི་ག་ཚོད་རེད་དོ། བཅུ་གནས་ལ་ལྔ་འདུག་གཅིག་གནས་ལ་དགུ་འདུག་གྲངས་འདི་ཀློག་དུས་ག་འདྲས་ཀློག་དགོས་རེད། 59། གྲངས་འདི་ཀློག་དུས་ག་ནས་བཅུ་གནས་ལ་བཞི་འདུག་གཅིག་གནས་ལ་བརྒྱད་འདུག་བཅུ་གནས་ལ་བཞི་ཡོད་ན་40་ཆགས་ཀྱི་རེད་བ། 48། དེ་བཅུ་གནས་ལ་ག་ཚོད་འདུག་བཅུ་གནས་ལ་གཅིག་འདུག་གཅིག་གནས་ལ་བརྒྱད་འདུག་གྲངས་དེ་ཀློག་དུས་18་ཆགས་ཀྱི་རེད་བ། བྱེད་དུས་ང་ཚོ་གྲངས་འདི་གས་གསུམ་བསྡུར་གྱི་ཡིན་ད། དང་པོ་བཅུ་གནས་ལ་བསྡུར། བཅུ་གནས་ལ་དེ་བཅུ་གནས་ལ་ལྔ་འདུག་དེ་ལ་བཅུ་གནས་ལ་གཅིག་འདུག་དེ་བཅུ་གནས་ལ་བཞི་འདུག་བྱས་ན་འདིའི་དཀྱིལ་ནས་གྲངས་མཐོ་ཤོས་དེ་ག་རེ་རེད། 59་དེ་མཐོ་ཤོས་ཆགས་ཀྱི་རེད། ག་ཚོད་བཅུ་གནས་ལ་ལྔ་མང་ཤོས་རེད་དོ། དེའི་རྗེས་ལ་གྲངས་འདི་གསུམ་ནང་ནས་དམའ་ཤོས་དེ་ག་རེ་ཆགས་ཀྱི་རེད། 18་ཆགས་ཀྱི་རེད། གང་ཡིན་ཟེར་ན་གཅིག་གནས་ལ་གཅིག་མ་གཏོགས་མི་འདུག་ཨ། གཅིག་གནས་ལ་གཅིག་དོན་དག་ག་རེ། 10་རེད། 10་སྒང་ལ་བརྒྱད་བསྡོམས་ན་18་ཆགས་སོང་ཨ། འདི་དམའ་ཤོས་དེ་དེ་བཞག་ད་48་དེ་དཀྱིལ་ལ་སླེབས་སོང་ཨ། བྱེད་དུས་གྲངས་འདི་གས་གསུམ་འདུག་བསྒྲིགས་ཡོང་དུས་ག་ནས་ག་རེ་ཆགས་ཀྱི་འདུག་དམའ་ཤོས། དེ་ལས་48་མཐོ་བ། དེ་ལས་58་མཐོ་བ། གྲངས་འདི་གས་གསུམ་འཕར་རིམ་བཞིན་བསྒྲིགས་པ་རེད། འདི་གས་གསུམ་ནང་ནས་མཐོ་ཤོས་དེ་89། ཨ་ནི་ འདི་གའི་གསུམ་ནང་ནས་དམའ་ཤོས་ག་རེ་འདུག་ལྟ་གི་ཡིན་ད། ད་ཡང་དམའ་ཤོས་ལྟ་བའི་སྐབས་ལ། བཅུ་གནས་ལ་ཡ་ཕྱིན། བཅུ་གནས་དེ་ལ་ཡ་བཅུ་གནས་ལྔ་རེད་ཤག་དེ་ལ་ཡ་བཅུ་གནས་ལ་བདུན་རེད་ཤག་བཅུ་གནས་ལ་བདུན་ཡོད་ན་70། དེ་ཁར་གཉིས་བསྡོམས་72། དེ་བཅུ་གནས་ལ་ལྔ་ཡོད་ན་50། དེ་སྒང་ལ་གཅིག་གནས་ལ་གསུམ་ཡོད་ཙང་53། བྱས་དུས་འདི་གའི་གསུམ་ནང་ནས་དམའ་ཤོས་དེ་53ཆགས་ཀྱི་འདུག་ཨ། 53དེ། དེ་ཤག་ད་72དེ་དཀྱིལ་དེ་སླེབས་སོང་ཨ། ཨ་ནི་མཐོ་ཤོས་བྱས། དེ་ལས་དམའ་བ་72། མཐོ་ཤོས་ག་ཚོད་འདུག་89། དེ་ལས་དམའ་བ་72། དེ་ལས་དམའ་བ་53། དེ་གའི་གསུམ་ནང་ནས་དམའ་ཤོས་53ཆགས་སོང་ཨ། མཐོ་ཤོས་89ཆགས་སོང་ཨ། བྱས་ཙང་ད་ལྟ་གྲངས་གསུམ་འདི་ངས་གྲལ་མདུན་ལ་བཞག་འདི་འདྲ་བཞག་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད། གྲངས་འདི་ཆགས་རིམ་བཞིན་བསྒྲིགས་ཡོད་རེད། སྦྱོང་ཚན་བཞི་ཚེག་གཉིས་ལ་ཡ་གཟིགས་ཨ། སྦྱོང་ཚན་བཞི་ཚེག་གཉིས་ཀྱི་དྲི་བ་དང་པོ་འདི་ལ་ཡ། སྔོན་གྲངས་དང་རྗེས་གྲངས་བྲིས་བྲིས་འདུག་ཨ། ད་རེའུ་མིག་དེ་གཟིགས་དང་། རེའུ་མིག་ནང་ལ་དང་པོ་སྔོན་གྲངས། གྲངས། རྗེས་གྲངས་ལ་བྲིས་འདུག་ཨ། ད་དེའི་འོག་དེ་ལ་ཡ་གྲངས་26ཅིག་སྤྲད་ཤག་གྲངས་ཀྱི་འོག་ལ་27ཅིག་སྤྲད་ཤག་རྗེས་གྲངས་ཀྱི་འོག་ལ་28བྲིས་ཤག་དེ་ག་རེ་རེད་ཞུས་པ་ཡིན་ན་དཔེ་དང་པོ་རེད། ལན་བྲིས་སྟངས་ཀྱི་དཔེ་དང་པོ། ལན་བྲིས་སྟངས་དཔེ་དང་པོ་དེ་ལ་ཡང་འགྲེལ་བཤད་ཅིག་རྒྱག་གི་ཡིན་ད། གྲངས་ག་ཚོད་ལེན་འདུག་27ལེན་འདུག་ཨ། 27གྱི་སྔོན་གྲངས་དེ་26རེད། ད་སྔོན་གྲངས་ཀྱི་དོན་དག་གང་ཡིན་པ། སྔོན་གྲངས་ཟེར་ན། གྲངས་གང་ཡང་རུང་བ་དེ་དེ་ལས་གཅིག་གིས་ཉུང་བ་དེ་ལ་ཡང་སྔོན་གྲངས་བྱས། གྲངས་གང་ཡང་རུང་བ་དེ་ལས་གཅིག་གིས་མང་བ་དེ་ལ་28བྱས། བྱས་ཙང་། 27གྱི་ལས་གཅིག་གིས་ཉུང་བ་དེ་ལ་26། 27ལས་གཅིག་གིས་མང་བ་དེ་28། འདི་ནང་བཞིན། དཀྱིལ་ལ་ཡ། དེ་གྲངས་མང་པོ་ལེན་འདུག་ཨ། གྲངས་35ལེན་ཤག 60ཐམ་པ་ལེན་ཤག་ད་ཁྱེད་རང་གིས་35འི་སྔོན་གྲངས་ག་རེ་རེད། 35འི་རྗེས་གྲངས་ག་རེ་རེད། 35ལས་གཅིག་གིས་ཉུང་བ་གྲངས་དེ་གང་རེད། 35ལས་གཅིག་གིས་མང་བའི་གྲངས་དེ་གང་རེད། བྱས་ཙང་སྔོན་གྲངས་གང་རེད། རྗེས་གྲངས་གང་རེད་འདུག་སེ་བྲིས་རོགས་གནང་། ད་དྲི་བ་གཉིས་པ་དེ་གཟིགས་ཨ། རེའུ་མིག་ཁ་སྐོང་བྲིས་འདུག་ཨ། དྲི་བ་གཉིས་པ་དེ། རེའུ་མིག་ནང་ལ་ཡ་ག་རེ་བྲིས་འདུག་གྲངས། སྔོན་གྲངས། རྗེས་གྲངས་ཞེས་བྲིས་འདུག་ཨ། ད་གྲངས་ཀྱི་འོག་ལ་ཡ། སྟོང་པ་འདུག་དེའི་འོག་དེ་59འདུག་ཡང་སྟོང་པ་འདུག་སྔོན་གྲངས། འོག་དེ་42ཞིག་བྲིས་ཤག་དེ་སྟོང་པ་འདུག་སྟོང་པ་འདུག་སྟོང་པ། རྗེས་གྲངས་འོག་ལ་སྟོང་པ་བྱས་སྟོང་པ་བྱས་80བྱས་སྟོང་པ་བྲིས་བཞག་ཤག་ཅི་སྟེ་ཁྱེད་རང་གིས་སྔོན་གྲངས་དང་རྗེས་གྲངས་གང་ཡིན་པ་ངོས་བཟུང་ནས་སོ་སོའི་ངོས་ནས་བསམ་བློ་བཏང་ནས་ཀྱང་བཀང་གནང་ཨ། ད་དྲི་བ་གསུམ་པ། དྲི་བ་གསུམ་པ། བར་སྟོང་ནང་མང་རྟགས་ཉུང་རྟགས་མཚུངས་རྟགས་གང་འོས་པ་བྲིས། ད་དྲི་བ་ཀ་པ་འདི་ད། དྲི་བ་ཀ་པ་ལ་10། དེ་ལ་ཡ་ཁྱེད་རང་གིས་མང་རྟགས་ཉུང་རྟགས་མཚུངས་རྟགས་ག་རེ་བྲིས་འདུག་དོ་སྣང་ཅིག་གནང་ཨ། དེ་བྲིས་དང་། དགུ་ནི་10ལས་མང་བ་རེད་ཉུང་བ་རེད། 10ནི་དགུ་ལས་མང་བ་རེད་ཉུང་བ་རེད་ག་རེད། དེ་གས་རྟགས་མ་ནོར་བ་ཅིག་བཀང་རོགས་གནང་། ད་བྱིས་པ་བྱ་བ་དེ་ལ་ཡ་དོ་སྣང་ཞིག་གནང་གིན་ད། བཅུ་ཅན་གསུམ་དང་གཅིག་ཅན་བཞི། ཡང་ཕར་ཕྱོགས་ངོས་དེ་34བྲིས་འདུག་ཨ། དཀྱིལ་དེ་ལ་ཡ་རྟགས་བྲིས་ས་ཅིག་བཞག་ཤག་ད་ཁྱེད་རང་གིས། མང་རྟགས་ཉུང་རྟགས་མཚུངས་རྟགས་འདི་གའི་གསུམ་ནང་ནས་གཅིག་བདམས་ནས་བྲིས་དགོས་ཀྱི་རེད། བཅུ་ཅན་གསུམ་ཟེར་དུས་ག་རེ་ཟེར་དགོས་རེད། གཅིག་ཅན་བཞི་ཟེར་ན་ག་རེ་ཟེར་དགོས་རེད། འདི་གཉིས་གཉིས་བསྡོམས་པ་ཡིན་ན་ཨང་གྲངས་ག་ཚོད་ཆགས་ཀྱི་རེད། 34ལས་མང་བ་ཆགས་ཀྱི་རེད། 34ལས་ཉུང་བ་ཆགས་ཀྱི་རེད། ཡང་34དང་གཅིག་མཚུངས་ཆགས་ཀྱི་རེད། ག་རེ་དོ་སྣང་གནང་དང་། འདི་ནང་བཞིན་ལྷག་མ་དེ་གའི་འདུག་སེ་བཀང་གནང་ཨ། དྲི་བ་བཞི་པ། གྲངས་རྣམས་ནས་ཆེ་ཤོས་ལ་སྒོར་རྟགས་དང་ཆུང་ཤོས་ལ་ཞབས་ཐིག་རྒྱོབ། ད་ཀ་པ་དེ་གཟིགས་དང་། 13 16 14། གྲངས་འདི་གའི་གསུམ་ནང་ནས་ཆེ་ཤོས་ལ་ག་རེ་བྲིས་དགོས་འདུག་ང་ཚོས་སྒོར་རྟགས་རྒྱག་དགོས་འདུག་ཨ། ད་འདི་ནས་ཆེ་ཤོས་ག་གི་ཡིན་ས་རེད། 13 16 14ནང་ཆེ་ཤོས་ལ་སྒོར་རྟགས་གཅིག་བརྒྱབ། གྲངས་ཁོ་རའི་སྒང་ལ་སྒོར་སྒོར་གཅིག་བྲིས། ད་དེ་ནས་ཆུང་ཤོས་དེ་ལ་ཞབས་ཐིག་བྲིས་ཟེར་དུས་གྲངས་འདི་གའི་གསུམ་ནང་ཆུང་ཤོས་དེའི་འོག་དེ་ཐིག་གཅིག་བྲིས། བྱས་དུས་ཀ་པ་ཁ་པ་ག་པ་ང་མ་ང་པ་འདི་གའི་ཆ་ཚང་ལ་འདུག་སེ་གནང་རོགས་གནང་། དྲི་བ་ལྔ་པ། 15ནས་20བར་གྱི་གྲངས་རྣམས་འཕར་རིམ་བཞིན་བྲིས། 15ནས་20བར་གྲངས་མ་ག་འདྲས་བྲིས་འདུག་མ་འཕར་རིམ་བཞིན་བྲིས། དྲི་བ་དྲུག་པ། འཕར་རིམ་བཞིན་བསྒྲིགས། ད་གྲངས་སྤྲད་བཞག་པ་འདི་ཚོ་ཨ་ནི་ཁྱེད་རང་གིས་འཕར་རིམ་བཞིན་བསྒྲིགས་དགོས་ཀྱི་ཡོད་རེད། རེད་བ། དེ་དཔེ་དང་པོ་དེ་གཟིགས་དང་། 32 43 21། དེ་ལ་ཡ། 21་སྔོན་ལ་བྲིས་འདུག་ཨ། 32་རྗེས་ལ་བྲིས་འདུག་ཨ། 43་མཐའ་མ་དེ་བཞག་འདུག་བྱས་ཙང་21་ལས་32་མང་བ་རེད་བ། 32་ལས་43་མང་བ་རེད་བ། བྱས་ཙང་21་རྗེས་ལ་32་དེ་ཡར་འཕར་གྱི་འདུག་ཨ། 43་དེ་32་ལས་འཕར་གྱི་མང་བ་འཕར་གྱི་འདུག་ཨ། བྱས་ཙང་ཁྱེད་རང་གིས་གྲངས་བྲིས་སྟངས་དེ་འཕར་རིམ་བཞིན་བསྒྲིགས་ཏེ་འདུག་སྒྲིག་རོགས་གནང་། དྲི་བ་དཔེ་དེ་རྗེས་ལ་དྲི་བ་ཀ་ཁ་ག་དེ་ཁྱེད་རང་ངོས་གནང་ཨ། དྲི་བ་བདུན་པ། གཤམ་གསལ་གྲངས་རྣམས་ཆག་རིམ་བཞིན་བསྒྲིགས། དེ་ལ་གཟིགས་དང་། རི་མོ་ཁ་ཤས་ཤིག་སྤྲད་འདུག་ཨ། རི་མོ་དང་པོའི་ནང་ལ་ཡ་ཁྱེད་རང་ལ་ཡ་ལན་བྲིས་ཤག་ལན་ག་འདྲས་བྲིས་འདུག་གྲངས་32། 21། 45་སྤྲད་འདུག་ཨ། ཁྱེད་རང་གིས་འདི་ག་འདྲས་སྒྲིག་གནང་དགོས་རེད། ཆག་རིམ་བཞིན་སྒྲིག་གནང་དགོས་རེད། ཆག་པའི་རིམ་པ་ཅིག་མར་སྟོན་དགོས་རེད་བ། ཨ་ནི་ཆག་པའི་རིམ་པ་སྟོན་པའི་སྐབས་ལ་ཡ་དང་ཤོས་དེར་ཁྱེད་རང་གིས་མཐོ་ཤོས་དེ་བྲིས་གནང་དགོས་རེད་བ། ཨ་ནི་དེ་ནས་མར་ཆག་པ་ཡིན་ན་དེ་ལས་ཉུང་དུ་འགྲོ་གི་རེད་བ། དེ་ནས་མར་ཆག་པ་ཡིན་ན་དེ་ལས་ཉུང་དུ་འགྲོ་གི་རེད་བ། ད་དེ་ནས་གྲངས་འདི་གའི་གསུམ་ནང་ནས་མཐོ་ཤོས་དེ་ག་རེ་འདུག 45་རེད་ཤག 45་ནས་མར་ཆག་ནས་ག་ཚོད་བར་དུ་ཆག་འདུག 32་ལ་ཆག་ཤག་དེ་ནས་མར་ག་ཚོད་ཆག་འདུག 21་ལ་མར་ཆག་ཤག་ཆག་རིམ་བཞིན་བྲིས་ཟེར་དུས་ག་ནས་དཔེ་ལ་སྟོན་པ་ནང་བཞིན་བྲིས་དགོས་རེད། དེ་ནང་བཞིན་ཁྱེད་རང་གིས་ཁ་ག་ང་དེ་གའི་སོ་སོའི་ངོས་ནས་གནང་དང་།